གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། བོད་ཀྱི་ལོ་ཙཱ་བ་གྲགས་ཅན་བཻ་རོ་ཙ་ན། བོད་ཀྱི་ལོ་ཙཱ་བ་བཻ་རོ་ཙ་ན་ནི། ཕྱི་ལོ་དུས་རབས་8པའི་ཡས་མས་སུ། སྙེ་མོ་བྱེ་དཀར་ཞེས་པའི་གྲོང་གསེབ་ཀྱི་ཁྱིམ་ཚང་ཕལ་པ་ཞིག་ཏུ་སྐུ་འཁྲུངས་པ་རེད། རང་ཉིད་ཀྱི་བློ་གྲོས་དང་འབད་བརྩོན་རྐྱང་པ་ལ་བརྟེན་ནས་ལོ་རྒྱུས་ཐོག་སྙན་གྲགས་དང་མཛད་རྗེས་ཆེ་བའི་ལོ་ཙཱ་བ་ཞིག་དང་། བོད་ཀྱི་གཞོན་སྐྱེས་མང་པོ་རང་རྐྱ་འཕེར་བའི་ལོ་ཙཱ་བར་གསོ་སྐྱོང་མཛད་པའི་སློབ་དཔོན་ཆེན་པོ། གསོ་བ་རིག་པའི་གཞུང་ལུགས་དང་ལག་ལེན་གཉིས་ཀར་ཆེས་མཁས་པ། བོད་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དབུ་བླ་བཅས་ཤིན་ཏུ་སྙན་གྲགས་དང་། མཛད་རྗེས་ཆེ་བའི་མི་སྣ་ཞིག་ཏུ་གྱུར་པ་མ་ཟད། སྐུ་ཚེ་ཧྲིལ་པོ་བོད་མི་རིགས་དང་བོད་ཀྱི་ཆོས་དང་རིག་གཞུང་གི་ཆེད་དུ་སྐུ་ལུས་འཛེམ་མེད་མཛད་མྱོང་བའི་ལོ་ཙཱ་བ་ཤིན་ཏུ་བཀའ་དྲིན་ཅན་ཞིག་ཡིན། ལེའུ་དང་པོ། བཟང་སྤྱོད་ལྡན་པའི་བཻ་རོ་ཙ་ན། བཻ་རོ་ཙ་ན་ནི་གཞོན་དུས་ནས་བློ་རིག་གསལ་ཞིང་སྤྱང་གྲུང་འཛོམས་པ། སློབ་སྦྱོང་ལ་དོན་གཉེར་ཆེན་པོ་ཡོད་པ་མ་ཟད། ཕ་མ་རྒན་རབས་སོགས་ལ་བཀུར་སྟི་དང་སྲི་ཞུ་ཡག་པོ་ཞུ་བའི་བུ་ཕྲུག་ཡ་རབས་ཤིག་ཡིན། ལྷག་པར་ཨ་མ་ལ་མཛའ་བརྩེ་ཆེ་ཞིང་། གྲོང་མི་ཁྱིམ་མཚེས་ཀུན་ལ་མཐུན་ལམ་ལྡན་པ་ཞིག་ཡིན་པས། གྲོང་མི་རྒན་གཞོན་ཀུན་གྱིས་རང་གི་བུ་ཕྲུག་དང་སྤུན་མཆེད་ལྟར་དགའ་པོ་དང་། བསྔགས་བརྗོད་ཆེན་པོ་བྱེད་སའི་བྱིས་པ་ཞིག་ཡིན། ཁྱིམ་གྱི་འཚོ་བའི་གནས་སྟངས་དེ་ཙམ་ཕུན་སུམ་ཚོགས་པ་མིན་ལ། ཕ་མ་གཉིས་ཀ་ཤེས་ཡོན་སློབ་སྦྱོང་ཐོབ་མྱོང་མཁན་ཞིག་མིན་ཡང་། བཻ་རོ་ཙ་ན་ཆུང་དུས་ནས་བྱ་བྱིའུ་འབའ་འབུ་ཙམ་ལ་ཡང་གནོད་འཚེ་མི་བྱེད་པར། དེ་དག་འཆི་བའི་ཉེན་ཁ་ལས་སྐྱོབ་ཐབས་གནང་མཁན་ཞིག་ཡིན་པས། བཻ་རོ་ཙ་ན་གང་དུ་ཡོད་པ་ལ་བྱ་བྱིའུ་རྣམས་ཀྱང་རང་བཞིན་གྱིས་འཁོར་ཡོང་བ་ཞིག་ཡོད། བཻ་རོ་ཙ་ན་ལོ་5ར་སོན་པའི་སྐབས་ཉིན་ཞིག་ལ། ཡབ་པ་ཀོར་ཧེ་དོད་ཀྱིས་ཁྲིད་དེ་ཕ་བུ་གཉིས་རི་རྩེ་ཞིག་ལ་བསང་གཏོང་བར་ཕྱིན་པ་རེད། ཡབ་ཀྱིས་སྲས་བཻ་རོ་ཙ་ན་མེ་ཏོག་དང་ཤིང་འབྲས་སྣ་ཚོགས་ཡོད་པའི་སྤང་གཤོངས་ཤིག་ཏུ་བཞག་སྟེ། དེ་ནས་ཅུང་ཉེ་བའི་ལབ་རྩེ་ཞིག་གི་ཐོག་བསང་གཏོང་བར་ཕྱིན་པ་རེད། བཻ་རོ་ཙ་ན་ཡབ་བསང་གཏོང་བར་ཕྱིན་པའི་ཤུལ་དུ་གཅིག་པུར་རྩེད་མོ་རྩེ་བཞིན་བསྡད་པའི་སྐབས། ནགས་གསེང་ནས་སྤྲེའུ་ཞིག་ཡོང་སྟེ་ཤིང་འབྲས་སྣ་ཚོགས་བཏོགས་ནས་བཻ་རོ་ཙ་ན་ལ་སྤྲད་པ་མ་ཟད། ཁོང་གཉིས་དགའ་ཞིང་སྤྲོ་བའི་ངང་ནས་ཕན་ཚུན་རྩེད་མོ་རྩེ་བཞིན་མཆིས། ཡབ་པ་ཀོར་གྱིས་གནས་ཚུལ་དེ་མཐོང་བའི་སྐབས་ཤིག་ཏུ་ཡ་མཚན་ནས། སྤྱིར་ནགས་གསེང་གི་སྤྲེའུ་མང་ཆེ་བ་མི་མཐོང་བ་དང་། སྤྲེའུ་སྐྲག་ནས་བྲོས་འགྲོ་བའམ། ཡང་ན་མི་ལ་གནོད་པ་བྱེད་པ་ཞིག་ཡིན་ཡང་། བུ་ཆུང་འདི་ལ་སྤྲེའུ་སྐྲག་པའམ། ཡང་ན་གནོད་པ་གཏན་ནས་མི་བྱེད་པར། ཤིན་ཏུ་བྱམས་ཤིང་བརྩེ་བའི་ངང་ནས་ཤིང་ཏོག་སྣ་ཚོགས་སྤྲོད་པ་དང་། ཕན་ཚུན་མཛའ་བརྩེ་དང་སྤྲོ་སྣང་ཆེན་པོའི་སྒོ་ནས་རྩེད་མོ་རྩེ་བཞིན་འདུག་པས་ཡ་མཚན་རེད། ཅེས་རང་གིས་རང་ལ་ཁེར་ལབ་ཀྱི་ཚུལ་དུ་བཤད་པ་རེད། ཡབ་རང་གི་བུ་ཆུང་གི་སར་ཕྱིན་པ་ན། སྤྲེའུ་དེ་མ་ཐག་ནགས་གསེང་དུ་བྲོས་པས་བུ་ཆུང་གིས་སྤྲེའུའི་རྗེས་ལ་ལྟ་བཞིན། སྤྲེའུ་ནགས་གསེང་སུ་བྲོས་སོང་། ཞེས་ཕངས་སེམས་དང་བཅས་བཤད་ཀྱང་ཡབ་ཀྱིས་སྣང་མེད་ལྟ་བུས། སྤྲེའུས་ཁྱོད་ལ་གནོད་པ་བྱེད་ཀྱི་མི་འདུག་གམ། ཞེས་བཤད། བུ་ཆུང་གིས། སྤྲེའུས་ང་ལ་གནོད་པ་མི་བྱེད་པ་མ་ཟད་ཤིང་འབྲས་འདི་དག་ཡོངས་རྫོགས་ད་ལྟའི་སྤྲེའུ་དེས་ང་ལ་སྤྲད་བྱུང་། ཞེས་ཤོད་བཞིན་སྤྲེའུས་རང་ཉིད་ལ་སྦྱིན་པའི་ཤིང་ཏོག་ལས་གང་འཚམ་ཞིག་ཡབ་ལ་སྤྲད་པ་རེད། ཤིང་ཏོག་ལྷག་མ་འདི་དག་ངས་ཨ་མ་ལ་སྤྲོད་ཀྱི་ཡིན། ཟེར་ནས་ཤིང་ཏོག་ལྷག་མ་རྣམས་མ་ཟོས་པར་ཁུར་ཏེ་ཕ་བུ་གཉིས་ཕྱིར་ནང་དུ་བྱོན་པ་རེད། ཨ་མས་ཁྱིམ་དུ་ཁོང་མ་བུ་གཉིས་ལ་བཟའ་བཏུང་གྲ་སྒྲིག་བྱས་ཏེ་སྒུག་ནས་ཡོད་པ་ན། ཡབ་ཀྱིས་སྲས་གཉའ་བར་ཁུར་ནས་ཕྱིར་ཁྱིམ་དུ་སླེབས་པ་རེད། བུ་ཆུང་གིས་ཨ་མར་སྤྲེའུས་རང་ཉིད་ལ་ཤིང་ཏོག་སྦྱིན་པའི་ལོ་རྒྱུས་ཤོད་བཞིན། རང་ཉིད་ཀྱིས་མ་ཟོས་པར་ཁྱེར་ཡོང་བའི་ཤིང་ཏོག་རྣམས་ཨ་མ་ལ་སྤྲད་པ་རེད། ཨ་མ་ཤིན་ཏུ་དགའ་ཞིང་བརྩེ་བའི་མདངས་དང་བཅས། ངའི་བུ་འདི་ལྟར་ཨ་མ་ལ་དགའ་བ་ཞིག་ཡིན། ལོ་གཅིག་གཉིས་ལོན་པ་ནས་བཟུང་སྟེ་བཟའ་བཏུང་ཞིམ་པོ་གང་འདྲ་ཞིག་རེག་པ་ཡིན་ན་ཡང་། རང་གིས་མི་ཟ་བར་ང་ལ་ཁྱེར་ཡོང་གི་ཡོད། ཅེས་ཟེར་ནས་བུ་རང་གི་པང་དུ་བླངས་ཏེ་བྱམས་པོ་བྱས་པ་རེད། དེ་དུས་ཡབ་ཀྱིས་གཟབ་ནན་ངང་མ་བུ་གཉིས་ལ་གཟིགས་བཞིན། ངེད་ཚང་ལ་རྒྱུ་ནོར་དཔལ་འབྱོར་ཕུན་སུམ་ཚོགས་པ་གཞན་གྱིས་ཡིད་སྨོན་བྱ་དགོས་པ་དེ་འདྲ་མེད་ཀྱང་། གཞན་ལས་ལྷག་པའི་མཛའ་བརྩེ་དང་། སྤྲོ་སྣང་གིས་ཁེངས་པའི་ཁྱིམ་ཚང་ཞིག་ཡོད་པ་ནི། ངེད་ཁྱིམ་ཚང་གང་པོའི་གཅེས་ནོར་གཙོ་བོ་དེ་ཡིན་ལ། བདེ་སྐྱིད་ཀྱི་རྩ་བ་ཡང་འདི་ཡིན། ངའི་བུའི་རིང་ལ་ཡང་ཁྱིམ་ཚང་གི་གཅེས་ནོར་འདི་རྒྱུན་འཛིན་ཐུབ་པར་ཡོང་བ་འདུག་ཅེས་འདོད་པ་ཁེངས་པའི་ཉམས་དང་བཅས་བཤད་དེ་མ་ཎི་བགྲང་བཞིན་བསྡད་ཡོད། ཡུམ་གྱིས་བུ་ཆུང་པང་ཁ་ནས་གདན་སྟེང་དུ་བཞག་པ་ན། ཡབ་ཀྱིས་བུ་ཆུང་རང་གི་པང་དུ་བླངས་ནས་བུ་ཆུང་ལ་གཟིགས་བཞིན། ནགས་གསེང་གི་སྤྲེའུས་ཀྱང་ཁྱེད་ལ་དགའ་པོ་བྱས་ནས་ཤིང་ཏོག་སྤྲོད་ཀྱི་ཡོད། དེ་ནི་གནས་ཚུལ་ཡ་མཚན་པོ་དང་བཟང་པོ་ཞིག་རེད། བྱིས་པ་གཞན་ལ་སྤྲེའུས་ཤིང་ཏོག་སྤྲད་པའི་ལོ་རྒྱུས་ངས་གཏན་ནས་གོ་མ་མྱོང་། ཞེས་ཤོད་བཞིན་པའི་སྐབས། ཡུམ་གྱིས་ཁྱིམ་ལས་བྱེད་ཞོར་དུ། བུ་དེས་ཆུང་དུས་ནས་བྱ་བྱིའུ་འབའ་འབུ་ཙམ་ལ་ཡང་གནོད་མི་བྱེད་པར། ཤ་ཚ་རྣམ་དག་གིས་བྱམས་སྐྱོང་བྱེད་ཀྱི་ཡོད། དེ་རིང་སྤྲེའུས་དགའ་པོ་བྱས་ཏེ་ཤིང་ཏོག་སྤྲོད་དགོས་པའི་རྒྱུ་མཚན་ཡང་དེ་ཡིན་རྒྱུ་རེད། ཨ་མའི་གཅེས་ཕྲུག་གིས་རྗེས་སུ་ཡང་ཉེས་མེད་སེམས་ཅན་ལ་གནོད་པ་མི་བྱེད་པར་བྱམས་སྐྱོང་ལེགས་པོ་བྱོས། ཟེར་ནས་བཤད་དེ་ཕ་མ་གཉིས་ཀས་སྲས་ལ་བྱམས་པོ་བྱེད་བཞིན་ནང་མི་རྣམས་སྤྲོ་སྐྱིད་ལྡན་པའི་སྒོ་ནས་དགོང་ཟས་ལ་རོལ་བ་རེད། ལེའུ་གཉིས་པ། བཻ་རོ་ཙ་ནའི་རྩེ་རྡོ་རི་བོང་ལ་ཕོག་པ། ཐེངས་ཤིག་སྙེ་མོའི་ཡུལ་དུ་ལྟད་མོ་ཆེན་པོ་ཞིག་ཡོད་པས། མི་ཚོགས་མང་པོ་ཞིག་བྲེལ་བྲེལ་འཚུབ་འཚུབ་ཀྱིས་ལྟད་མོར་ལྟ་བར་འགྲོ་བཞིན་ཡོད་པ་རེད། སྐབས་དེར། བྲན་ཀ་བཟའ་སྒྲོན་སྐྱིད་ཀྱིས་རང་གི་བུ་བཻ་རོ་ཙ་ན་ཁྲིད་དེ་ལམ་འགྲུལ་པ་རྣམས་དང་མཉམ་དུ་ལྟད་མོ་ལ་ཕྱིན་པ་རེད། བཻ་རོ་ཙ་ན་དང་ན་མཉམ་བྱིས་པ་མང་པོ་ཞིག་ཡོད་པ་ཕལ་ཆེ་བས། རང་ཉིད་ཨ་མའི་རྒྱབ་ཏུ་ཁུར་བཅུག་པ་མ་གཏོགས་རང་གིས་གོམ་པ་རྒྱག་འདོད་བྱེད་ཀྱི་མེད་ཀྱང་། བཻ་རོ་ཙ་ནས་རྒྱུན་དུ་ཨ་མར་དཀའ་ངལ་འཕར་མ་ཞིག་སྤྲོད་མ་དགོས་པ་གཙོ་འདོན་བྱེད་ཀྱི་ཡོད་པར་བརྟེན། ཨ་མའི་ལག་པར་འཇུས་ཏེ་གོམ་པ་བརྒྱབ་ནས་འགྲོ་བཞིན་ཡོད། ལམ་བར་དུ་སྤང་དང་ནགས་འདྲེས་མ་ཤིན་ཏུ་ཉམས་དགའ་བའི་ས་ཆ་ཞིག་ཏུ་སླེབས་པ་ན། ལམ་འགྲུལ་པ་རྣམས་ཀྱིས་ཉིན་གུང་གི་གྲོ་བཟས་ཏེ་ངལ་གསོས་ནས་ཡོད་པའི་སྐབས། བཻ་རོ་ཙ་ན་དེ་ལས་ཅུང་ཐག་ཉེ་བའི་སར་བྱིས་པ་རྣམས་དང་མཉམ་དུ་རྩེད་མོ་རྩེ་བཞིན་བསྡད་པ་རེད། སྐབས་དེར་བཻ་རོ་ཙ་ནས་མདེའུ་ཞིག་འཕངས་པ་དང་། དེའི་ཐད་ཀྱི་ནགས་གསེང་ནས་གློ་བུར་དུ་རི་བོང་ཞིག་རྒྱུག་ཡོང་བ་བརྒལ་ནས་རིལ་བ་དང་གཉིས་སྟབས་འགྲིག་པས་བཻ་རོ་དང་མཉམ་དུ་ཡོང་བའི་བྱིས་པ་རྣམས་ཀྱིས། རྒན་ལྕགས་ཐང་དེས་རི་བོང་ལ་རྡོ་བརྒྱབ་སྟེ་བསད་སོང་། ཟེར་ནས་འུར་བརྒྱབ་པ་རེད། ཡུམ་བྲན་ཀ་བཟའ་སྒྲོན་སྐྱིད་ཀྱིས་གཏམ་དེ་ཐོས་མ་ཐག་བྱིས་པ་མང་པོའི་ཁྲོད་ནས་བཻ་རོའི་ལག་པར་བཟུང་ནས་ཁྲིད་ཡོང་སྟེ། བུ་ཁྱོད་ཆུང་ནས་ད་ལྟའི་བར་བྱིས་པ་གཞན་དང་གྲོགས་མཐུན་ཞིང་། ཉེས་མེད་སེམས་ཅན་ལ་གཏན་ནས་གནོད་པ་མི་བྱེད་མཁན་ཞིག་ཡིན། ད་རེས་གློ་བུར་དུ་སྨྱོ་བབས་པ་ལྟར་ཉེས་མེད་ཀྱི་རི་བོང་དེ་ཅིའི་ཕྱིར་བསད་པ་ཡིན། དེ་ལྟ་བུའི་བྱ་བ་ངན་པ་བྱ་རྒྱུ་ཡིན་ན་ཁྱོད་ངའི་རྗེས་སུ་ཡོང་མི་དགོས་ལ་ཁྱིམ་དུ་ཡང་ཡོང་མི་དགོས། ཟེར་ནས་བཀའ་བཀྱོན་བཏང་བ་རེད། བཻ་རོ་ཙ་ནས། ཨ་མ། ངས་རི་བོང་བསད་མེད། ངས་མདེའུ་ཞིག་འཕངས་པ་དང་རི་བོང་བརྒལ་ནས་རིལ་བ་གཉིས་སྟབས་འགྲིག་སོང་བ་རེད། ང་ལ་རི་བོང་གསོད་བསམ་པ་གཏན་ནས་མེད་ལ། ངས་རི་བོང་གཏན་ནས་བསད་མེད། ཅེས་ཞུས་ཀྱང་། ཨ་མས་རྒན་ལྕགས་ཐང་དེའི་སྐད་ཆ་ལ་མི་ཉན་པར་མུ་མཐུད་བཀའ་བཀྱོན་གནང་བ་རེད། སྐབས་དེར་ཨ་མའི་ལམ་གྲོགས་གཞན་དག་གིས། བྲན་ཀ་བཟའ། ད་ཁྱོད་ཀྱིས་བྱིས་པ་ལ་སྡིགས་དམོད་མ་གཏོང་། རི་བོང་བསད་ནས་བསད་ཚར་བ་རེད། བྱིས་པ་ལ་བཀའ་བཀྱོན་དང་ཉེས་རྡུང་བྱས་ཀྱང་རི་བོང་ཕྱིར་གསོ་ནི་མི་ཐུབ། ཅེས་ཟེར། ཨ་མས་བུའི་ལག་པ་ནས་བཟུང་སྟེ་ས་ལ་རིལ་ནས་ཡོད་པའི་རི་བོང་གི་རོ་བསྟན་བཞིན། ཉེས་མེད་རི་བོང་ཉམ་ཆུང་དེས་ཁྱོད་ལ་ཉེས་པ་ཅི་ཞིག་བསགས་པ་རེད། འདིས་ཁྱོད་ལ་གསོད་དགོས་པའི་བྱ་བ་ངན་པ་ཅི་ཞིག་བྱས་བྱུང་། ཟེར་ནས་མིག་ཆུ་འདོན་བཞིན་བཀའ་བཀྱོན་གནང་བ་རེད། བཻ་རོས་ནན་ཏན་ཆེན་པོས་ཨ་མའི་གདོང་ལ་ལྟ་བཞིན། ཨ་མ། ངས་ཞུས་པ་ལ་ཕྲན་བུ་གསོན་དང་། དངོས་གནས་ངས་རི་བོང་བསད་མེད། ཅེས་ཟེར་བཞིན་ཨ་མ་ལ་མདེའུ་ཞིག་བསྟན་ཏེ། ངས་མདེའུ་འདི་འདྲ་ཞིག་འཕངས་པ་ཡིན། མ་གཞི་ནས་མདེའུ་ཆུང་ངུ་འདི་ལྟ་བུས་རི་བོང་གསོད་ཐུབ་ཀྱི་རེད་དམ། ཨ་མ། ཁྱོད་ཀྱིས་གཟིགས་དང་། ཞེས་ཨ་མའི་སྐྱོ་བ་བསང་བའི་དོན་དུ་ནན་ཏན་གྱིས་ཞུས་ཀྱང་། ཨ་མས་གཏན་ནས་གསན་གྱི་མེད་པ་རེད། སྐབས་དེར་བེ་རོ་ཙ་ནས་ལག་པ་ཆུང་ཆུང་གཉིས་ཀྱིས་སྙིང་གར་ཐལ་མོ་སྦྱར། མིག་ཟུང་བཙུམ་བཞིན། མདེའུ་ཆུང་ངུས་རི་བོང་ཤི་མིན་ཡང་། ལས་དབང་བཙན་པོས་སྲོག་གཅོད་ང་ཡིས་བྱས། རྒྱན་ལྕགས་ཐང་མདས་གསོད་སེམས་མ་སྐྱེས་ནས། སྔོན་གྱི་ལས་འཕྲོས་རི་བོང་ཤི་ཡིན་ན། ད་ལྟ་ཤི་བ་སྐད་ཅིག་གསོད་པར་ཤོག། ཅེས་སྨོན་ལམ་བཏབ་པ་རེད། བེ་རོས་འདི་ལྟར་བདེན་ཚིག་བརྗོད་དེ་ཡིད་ཆེས་དང་དད་པ་རྩེ་གཅིག་པའི་གསོལ་བ་བཏབ་པ་ན། ཁོང་གི་བདེན་སྟོབས་ཀྱི་མཐུ་ལ་བརྟེན་ནས་ལམ་འགྲུལ་པ་ཡོངས་ཀྱི་མིག་གིས་མཐོང་ས་དེ་ག་རང་ལ་རི་བོང་གློ་བུར་དུ་དྲན་པ་གསོས་པ་ལྟར་ལངས་ནས་ནགས་གསེང་དུ་བྲོས་ཕྱིན་པ་རེད། གནས་ཚུལ་དེ་ཨ་མ་བྲན་ཀ་ཟས་མཐོང་མ་ཐག་ཨ་མ་ཤིན་ཏུ་དགའ་ནས་མིག་ཆུ་བཏོན། ལམ་འགྲུལ་པ་གཞན་དག་རྣམས་ཀྱང་ཧ་ལས་ཏེ། བྲན་ཀ་ཟས་བུ་དེ་ཆུང་དུས་ནས་ཡ་རབས་ཤིག་ཡིན་པ་མ་ཟད། བྱིས་པ་སྤྱིར་བཏང་ཞིག་གཏན་ནས་མིན། ཞེས་བསྔགས་བརྗོད་ཚད་མེད་བྱས་པ་རེད། དེ་དུས་བྱིས་པ་གཞན་རྣམས་རྒྱན་ལྕགས་ཐང་མདའི་མཐའ་ལ་ཚོགས་ཏེ་མཚར་སྣང་དང་ཡིད་སྨོན་ཟུང་འབྲེལ་གྱིས་ལྟ་བཞིན་ཡོད། དེ་ནས་ལམ་འགྲུལ་པ་རྣམས་སྔར་བཞིན་ལམ་དུ་ཆས་ནས་ལྟད་མོ་ལ་ཕྱིན་པ་རེད། ལེའུ་གསུམ་པ། བེ་རོ་ཙ་ན་ཁྲི་སྲོང་ལྡེ་བཙན་དང་མཇལ་བ། བེ་རོ་ཙ་ན་དགུང་ལོ་8་དུ་སོན་པའི་སྐབས། ཉིན་ཞིག་བྱིས་པ་མང་པོ་དང་མཉམ་དུ་གྲོང་འདབས་སུ་རྩེད་མོ་རྩེ་བཞིན་ཡོད་པ་རེད། དེ་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་བློན་པོ་བདུན་ཁྲིད་དེ་གྲོང་གསེབ་ཁག་ཏུ་མྱུལ་ཞིབ་ཏུ་ཕེབས་བཞིན་པ་དང་འཕྲད། སྐབས་དེར་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་བྱིས་པ་རྣམས་ཀྱི་བློ་རིག་ལ་ཉམས་སད་པའི་ཆེད། བྱིས་པ་རེ་རེ་ལ་དྲི་བ་མ་འདྲ་བ་སྣ་ཚོགས་དྲིས་པ་རེད། ཕྱི་དྲོར་བྱིས་པ་མང་པོ་ཞིག་གིས་རི་མགོ་ནས་ར་ལུག་སེམས་ཅན་རྣམས་དེད་ནས་ནང་དུ་ལོག་ཡོང་བའི་སྐབས། བྱིས་པ་དེ་དག་གི་ཁྲོད་དུ་བྱིས་པ་གཞན་དང་མ་འདྲ་བར་མགོ་ཆེ་ཞིང་དཔྲལ་བ་འབུར་ལ། མིག་འབུར་ཚུགས་སུ་ཡོད་པ་ཞིག་གིས་གླུ་ལེན་བཞིན་ཡོང་གི་ཡོད་པ་རེད། དེ་དུས་རྒྱལ་པོས་བྱིས་པ་དེ་ལ། པ་སྐོར་ཧེ་སྟོད་གཞིས་ལ་ཨེ་ཡོད་ཟེར་བ་ན། བྱིས་པ་དེས། པ་སྐོར་ཧེ་སྟོད་གཞིས་ལ་ཡོད་ཀྱང་ད་ལྟ་ཆང་འཚོལ་དུ་སོང་བས་མེད། ཅེས་ཟེར། རྒྱལ་པོས། འོ་ན་བྲན་མགར་བཟའ་སྒྲོན་གྱིས་ཤེས་སམ། གསུངས་པ་ན། བྱིས་པས། ཤེས་ཀྱང་ད་ལྟ་སྒྲོན་ཤིང་འཚོལ་དུ་སོང་བས་མེད། ཟེར་ནས་མུ་མཐུད་ཕྱུགས་ཟོག་དེད་དེ་ཕྱིན་པ་རེད། རྒྱལ་པོ་བྱིས་པ་དེའི་རྗེས་སུ་ཕེབས་ཤིང་། ཁྱོད་སུའི་བུ་ཡིན། གསུངས་པ་ན། ང་ཕ་ཡི་བུ་ཡིན། ཞེས་ཟེར། དེ་ནས་རྒྱལ་པོས། ཁྱོད་ཀྱི་ཕ་ཡི་མིང་ལ་ཅི་ཟེར། གསུངས་པར། ཁྱེད་རང་གིས་ཤེས་པ་དེ་ག་ཡིན། ཞེས་ཟེར། དེ་ནས་རྒྱལ་པོས་བློན་པོ་རྣམས་ལ། སློབ་དཔོན་གྱིས་ང་ལ་ལུང་བསྟན་པའི་བྱིས་པ་དེ་འདི་ཡིན་པར་འདུག། སྨྲ་ལྕེ་བདེ་ལ་རིག་པ་གསལ་བ། ག་ནས་བལྟས་ཀྱང་བྱིས་པ་གཞན་སུ་དང་ཡང་མ་འདྲ་བ་ཞིག་འདུག། ཅེས་གསུངས་པ་རེད། རྒྱལ་པོས་མུ་མཐུད་བྱིས་པ་དེའི་བློ་རིག་ལ་བརྟག་པའི་ཕྱིར། བྱིས་པ་དེ་སྐུ་པང་དུ་བླངས་ནས་རྔན་པ་སྣ་ཚོགས་སྤྲོད་བཞིན། ཁྱོད་ཀྱིས་དམ་ཆོས་སྒྲ་སྒྱུར་ལོ་ཙཱ་ཤེས་སམ། ཞེས་དྲིས་པར། བྱིས་པས་ཡུན་ཙམ་བསམ་བློ་བཏང་བའི་རྗེས། རྒྱལ་པོའི་ཞལ་ལ་ལྟ་བཞིན་གདེང་ཚོད་ལྡན་པའི་ཐོག་ནས། ངས་ད་ལྟར་དམ་ཆོས་སྒྲ་སྒྱུར་གྱི་ལོ་ཙཱ་མི་ཤེས། འོན་ཀྱང་བསླབ་ན་ངེས་པར་ཤེས་ཡོང་། ཞེས་ལན་ཕུལ་བ་རེད། ཡང་རྒྱལ་པོས་མུ་མཐུད་དེ། འོ་ན། ཁྱོད་ཕ་མ་སོགས་དང་ཁ་བྲལ་ནས་ཐག་རིང་གི་ལམ་དུ་ལོ་ཙཱ་བསླབ་པར་འགྲོ་ཨེ་ནུས། ཞེས་དྲིས་པར། བྱིས་པས། ཕ་མས་གནང་ན་གང་དུ་ཡང་འགྲོ་ནུས། ཞེས་ལན་ཕུལ་བ་ན། རྒྱལ་པོས་བེ་རོ་ཙ་ན་ནི་བྱིས་པ་བློ་རིག་ཅན་དང་སློབ་སྦྱོང་ལ་སྙིང་རུས་ཡོད་པ། ལས་དོན་ཆེན་པོ་སྒྲུབ་པ་ལ་སྤོབས་པ་ལྡན་པ་ཞིག་ཡིན་པ་མཁྱེན་ཏེ་ཤིན་ཏུ་ཐུགས་མཉེས་པའི་སྒོ་ནས། ང་དང་བོད་ཀྱི་རྒྱལ་ཁབ་ལ་དགོས་པའི་བྱིས་པ་འདི་ཡིན་གསུངས་ཏེ་ཐུགས་ཤིན་ཏུ་དགྱེས་དགྱེས་མཛད་པ་རེད། རྒྱལ་པོས་བྱིས་པ་དེ་ལ། ཁྱོད་ང་དང་ལྷན་དུ་རྒྱལ་པོའི་ཕོ་བྲང་དུ་ཨེ་འགྲོ། གསུངས་པ་ན། བྱིས་པ་དེ་ཐེ་ཚོམ་མེད་པར། ཕ་མས་གནང་བ་ཐོབ་ཚེ་རྒྱལ་པོའི་སྐུ་རྗེས་སུ་ཕྱིན་ཆོག་འགྲོའོ། ཞེས་ཟེར། དེ་ནས་རྒད་པོ་བྱིས་པ་ཁྲིད་དེ། པ་ཀོར་ཧེ་དོད་བཟའ་ཚང་གཉིས་ཡོད་པའི་སར་ཕེབས་པ་རེད། རྒད་པོས་ཡབ་པ་ཀོར་ཧེ་དོད་ལ། ཁྱོད་ཀྱི་བུ་དེ་ང་ལ་མེད་ཐབས་མེད། བོད་ཡུལ་བདུད་འདུལ་གླིང་དང་འདྲ་བ་འདི་ལ། ཁྱོད་ཀྱི་བུ་དེ་ཤིན་ཏུ་མཁོ་ཆེ། ཞེས་གསུངས་ནས། གསེར་དང་རིན་པོ་ཆེ་མང་པོ་བུའི་བླུ་ཡོན་དུ་བྱིན་ཏེ། བཻ་རོ་ཙ་ན་རྒྱལ་པོའི་ཕོ་བྲང་དུ་ཁྲིད་རྒྱུའི་གཏམ་བྱས་པ་ན། ཕ་མ་གཉིས་བུ་ལ་ཤིན་ཏུ་བརྩེ་བ་ཆེ་བས་དྲན་མེད་དུ་བརྒྱལ་བ་རེད། ཅུང་ཙམ་རྗེས་བརྒྱལ་སངས་པ་ན། པ་ཀོར་ཧེ་དོད་སྐད་ཆེན་པོས་ངུས་ཏེ་རྒྱལ་པོའི་ཞབས་ལ་མགོ་བོ་གཏུགས་ཤིང་། རྒན་རྒོན་གཉིས་ལ་བསམ་པ་འདི་གཅིག་པུ། དཔྲལ་བའི་མིག་ཡིན་ཁོག་གི་སྙིང་ཡིན་པས། ལོ་བརྒྱད་ལོན་པའི་སྒྲ་སྒྱུར་མི་ཤེས་པས། ཅིས་ཀྱང་བདག་ལ་བཀའ་ནི་མི་སྩོལ་ཞུ། ཞེས་ཞུས། དེ་དུས་རྒྱལ་པོས། ཁྱེད་རྒན་རྒོན་གཉིས་རང་གི་བུ་དང་ཁ་བྲལ་རྒྱུར་དཀའ་ངལ་ཡོད་པ་ངས་བསམ་ཤེས་ཐུབ། འོ་ན། ཁྱེད་རྒན་རྒོན་གཉིས་ཀྱང་ང་དང་མཉམ་དུ་འགྲོ། ཁྱེད་བཟའ་ཚང་གསུམ་གྱི་སྐྱིད་སྡུག་ལ་ངས་འགན་ལེན་བྱེད། ཅེས་གསུངས་ནས་ཡབ་ཡུམ་སྲས་དང་བཅས་པ་མཉམ་དུ་ཕོ་བྲང་དུ་ཁྲིད་ཕྱིན་པ་རེད། བཻ་རོ་ཙ་ན་བསམ་ཡས་སུ་སླེབས་པ་དང་། མཁན་ཆེན་ཞི་བ་འཚོ་དང་། སློབ་དཔོན་པདྨ་འབྱུང་གནས་སོགས་ཀྱི་མདུན་ནས་སློབ་སྦྱོང་ཞུས། སྐབས་དེར། བཻ་རོ་ཙ་ན་ལོ་ན་ཤིན་ཏུ་ཆུང་ཡང་། ལོ་འགའ་ཤས་ནང་། རྒྱལ་བློན་ཡོངས་རྫོགས་ཀྱིས་རེ་ལྟོས་ཆེན་པོ་བྱེད་སའི་མི་རབས་གསར་པའི་ཆོས་བློན་སྙན་གྲགས་ཅན་ཞིག་ཏུ་གྱུར་པ་རེད།